ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ངེད་ཀྱི་ཨ་ནི་ChatGPT་ངོ་སྤྲོད་སློབ་ཚན་འདི་ལ་ཡང་མཉམ་ཞུགས་བྱེད་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་གལ་སྲིད་རྣམ་པ་ཚོ་ཨ་ནི་ChatGPT་དེ་བེད་སྤྱོད་བཏང་མྱོང་ཡོད་པ་ཡིན་པས་ན་ཕལ་ཆེར་མང་ཆེ་བ་ཞིག་འདུག་ཟེར་ནས་ཡ་མཚན་སྐྱེ་མྱོང་ཡོད་ཀྱི་རེད། ག་ཅི་ལབ་ན་ChatGPT་གིས་ཨ་ནི་ཁྱེད་རང་གི་དྲི་བ་ལ་བབས་པའི་ལན་ཏག་ཏག་འདྲ་ཞིག་སྐྱེལ་འདུག་དེ་ག་འདྲ་སེ་རྒྱག་ཐུབ་ཡོད་ན་བསམ་ཞིག་ཡ་མཚན་སྐྱེ་མྱོང་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་རིང་གི་སློབ་ཚན་འདི་ནང་ལོགས་ལ་བརྙན་ཐུང་འདི་ནང་ལོགས་ལ་ཡ་ང་ཚོ་གིས་ཨ་ནི་ChatGPT་གི་རྒྱབ་ལྗོངས་ཀྱི་བློ་གྲོས་ཤིག་འདུག་བློ་གྲོས་འདི་གི་གསང་བ་དེ་ག་འདྲ་རེད་ཤག་གསང་བ་དེ་ང་ཚོ་གཏོར་ག་འགྲོ་ཡ་ཡིན་ད། རེད་བ། སྤྱིར་བཏང་གི་ད་ChatGPT་དེ་ཨ་ནི་OpenAI་ཟེར་ཡ་གི་ཚོགས་པ་དེ་འདྲ་ཅིག་གི་ཐོན་དངོས་ཡིན་པ་རེད། ཨ་ནི་འདི་དེ་གླེང་མོལ་གྱི་རྣམ་པ་ཅན་གྱི་མིས་བཟོས་རིག་ནུས་ཆགས་བསྡད་ཡོད་རེད་བ། འོ་ན་ད་ཨ་ནི་འདི་གི་མི་ནང་བཞིན་གྱི་གོ་བ་ལེན་ཐུབ་ཡ་དང་མི་ནང་བཞིན་གྱི་ལན་རྒྱག་ཐུབ་ཡ་དེ་ག་འདྲ་སེ་བྱུང་བ་རེད་ཟེར་བ་ཡིན་ན་རེད་བ། དེ་བཤད་ཡ་ལ་ཡང་ང་ཚོ་དང་པོ་ག་རེ་ཧ་གོ་ལ་ན་Large Language Model་ལབ་ཡ་ཅིག་ཧ་གོ་དགོས་རེད། ད་Large Language Model་ལབ་ཡ་དེ་ཧ་གོ་ཡ་ལ་ཨ་ནི་ང་ཚོའི་སེམས་ནང་ག་རེ་བཞག་ན་ལྷ་ས་གི་གྲོང་ཁྱེར་དཀྱིལ་མ་ལ་དཔེ་མཛོད་ཆེན་པོ་ཅིག་ཡོད་ཆགས་ཆགས། དཔེ་མཛོད་འདིའི་ནང་ལོགས་ལ་དེབ་ཁྲི་མ་འབུམ་ཡོད་རྒྱུ་ཚང་མ་ChatGPT་གིས་ཀློག་ཚར་ཡིན་པ་གང་ཞིག་ལ་ངག་ལ་ཡོད་པ་ཅིག་རེད་བ། འདི་དེ་བེད་སྤྱོད་བཏང་ཕྱིན་ChatGPT་གིས་ཨ་ནི་ཁྱོད་རང་ལ་ཡ་རན་པའི་ཨ་ནི་ལན་གསར་བ་ཅིག་རྒྱག་ཐུབ་པ་དེ་འདྲ་ཅིག་ལ་གཞི་བཞག་ན་འགྲིག་གི་རེད། དེ་ཡིན་ཙམ་པ་ལ་ད་ང་ཚོ་གིས་རེད་བ་ChatGPT་ལ་ཡ་ཨ་ནི་དྲི་བ་ཞིག་བཏང་པ་ཡིན་ན་འདི་དེ་ག་འདྲ་ཆགས་འགྲོ་གི་ལབ་པ་ཡིན་ན་མཚོ་ནང་ལ་རྡོ་གཡུག་པ་ནང་བཞིན་ཆགས་བསྡད་ཡོད་རེད། མཚོ་ནང་ལ་རྡོ་གཡུག་ཙམ་པ་ལ་ཡ་མཚོ་གི་གཉེར་མ་དེ་ཚོ་བང་རིམ་བཞིན་འགྲོ་གི་འདུག་འདི་དེ་མཚོ་ཡི་གཉེར་མ་དེ་ཚོ་ཨ་ནི་ChatGPT་གི་བསམ་བློ་མཚོན་ན་འགྲིག་གི་རེད། འདི་དེའི་བསམ་བློ་དེ་ཨ་ནི་དཔེ་དེབ་ཁྲི་མ་འབུམ་གྱི་བརྒྱུད་ནས་འགྲོ་བྱས་ནས་ཨ་ནི་ཁྱེད་རང་ལ་བབས་པའི་ཨ་ནི་འབེན་པའི་ལན་ཏག་ཏག་ཞིག་རྒྱབ་སླེབས་ཡ་འདྲ་ཞིག་རེད་བ། རེད་རེད། ད་བྱས་ན་རེད་བ། ཨ་ནི་ང་ཚོས་ChatGPT་ལ་ཁ་བརྡ་བྱས་བྱས་ChatGPT་ལ་ཡ་ང་ཚོ་གིས་ཅིག་དྲི་བ་ཞིག་བཏང་ཡ་ད། དཔེར་ན་གངས་རིན་པོ་ཆེ་དེ་ཨ་ནི་གཞན་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་ལབ་ནས་དྲི་བ་བཏང་ཡ་ད། ད་གངས་རིན་པོ་ཆེ་དེ་གཞན་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་ལབ་ནས་དྲི་བ་བཏང་ཙམ་པ་ལ་ཡ་འདི་ནང་ལོགས་ལ་དེ་སྟོན་གྱི་འདུག་བ། ཧིན་དུའི་ཐོག་ནས་ག་རེ་ཡིན་མིན། ནང་པ་ཐོག་ནས་ག་རེ་ཡིན་མིན། ཇེན་ཐོག་ནས་ག་རེ་ཡིན་མིན། ཡང་བོན་པོ་ཐོག་ནས་ག་རེ་ཡིན་མིན། རེད་མ་རེད། དེ་མ་ཡིན་པའི་ཡང་ཅིག་Mount Kailash་དེ་ཨ་ནི་མི་མང་པོ་ཞིག་གིས་ཨ་ནི་གནས་མཇལ་འགྲོ་ས་གི་གནས་ཆགས་འགྲོ་གི་ཡོད་རེད། འདི་མ་ཡིན་པའི་ཡང་ཅིག་geographical significance་ད་geology་ས་ཁམས་རིག་པ་ཐོག་ནས་ཡང་ཅིག་མ་འདྲ་བ་ག་རེ་ཡོད་མེད་སྐོར་ལ་འགྲེལ་བཤད་རྒྱག་ལེགས་འདུག་དེ་ཡིན་དུས་ཙམ་པ་ལ་ཡ་རེད་བ། ད་དེ་རིང་གི་སློབ་ཚན་འདི་ནང་ལ་ད་ང་ཚོ་གིས་ག་རེ་སྦྱངས་ཡོད་ལབ་ན་ཨ་ནི་ChatGPT་དེ་ག་འདྲས་ཡིན་མིན་རེད་བ། ChatGPT་དེ་སུས་བཟོས་མིན། ChatGPT་དེ་ཨ་ནི་ཅིག་རྒྱབ་ལྗོངས་ཀྱི་བསམ་བློ་བཏང་ཕྱོགས་དེ་model་དེ་ག་རེ་ལ་base་བྱས་ནས་བཟོས་ཡོད་མེད། ག་རེ་ལ་གཞི་བཞག་ནས་བཟོས་ཡོད་མེད། དེ་མཉམ་དུ་ལ་ཡ་ཨ་ནི་ང་ཚོ་གིས་ChatGPT་གི་ངོ་སྤྲོད་མ་སོང་ན་ད་ཅིག་བེད་སྤྱོད་བཏང་ཙམ་པ་ག་འདྲ་ཅིག་ཡོང་གི་འདུག་འོ་དེ་འདྲའི་ཚང་མ་སྦྱངས་ཡོད་རེད་བ། ད་རྗེས་མའི་སློབ་ཚན་འདི་ནང་ལ་ང་ཚོ་གིས་ཨ་ནི་ChatGPT་བེད་སྤྱོད་བཏང་ཡ་ལ་དང་པོ་ནང་ལོགས་ལ་ཡ་ཚོགས་ཞུགས་བྱེད་ཡ་ད་དེ་ཚོ་ག་འདྲ་ག་འདྲ་བྱེད་དགོས་འདུག་འོ་དེ་སྐོར་ལ་སྦྱང་ཡ་ཡིན། བཀྲ་ཤིས་བདེ་ལེགས།